2025་སྤྱི་ཟླ་9་པའི་ཚེས་10་ལ་བོད་པའི་གཞོན་སྐྱེས་ཀྱི་མིང་འཁྱེར་བྱས་བྱས་བརྟན་བཞུགས་ཅིག་ཕུལ་གྱི་ཡོད་རེད། བརྟན་བཞུགས་ཕུལ་མཁན་འདི་གི་གཞོན་སྐྱེས་འདི་ལ་ཨ་ནི་དཔྱད་ཞིབ་དང་གླེང་སྟེགས་བྱེད་ཀྱི་ཨ་ནི་དེ་རིང་རྣམ་པ་ཚོ་བརྙན་ཐུང་བཟོས་ཡིན། བཀྲ་ཤིས་བདེ་ལེགས་མི་མང་རྣམ་པ་ཚོ། 2025་གི་སྤྱི་ཟླ་9་པའི་གི་ཚེས་10་ལ། Tibetan Youth for བརྟན་བཞུགས་དང་བོད་མི་གཞོན་སྐྱེས་བརྟན་བཞུགས་ལ་བྱས་བྱས་བོད་མི་གཞོན་སྐྱེས་ཀྱི་མིང་འཁྱེར་བྱས་བྱས་བརྟན་བཞུགས་ཅིག་ཕུལ་ཡ་ཡིན་པ་ཅིག་དེ་བ་ལ་གསར་འགྱུར་བརྒྱུད་ལམ་དང་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་མང་པོ་ཅིག་མཐོང་ཡོད་བསྡད་ཀྱི་འདུག་གོ་ཡོད་བསྡད་ཀྱི་འདུག་འདིའི་ཐོག་ལ་ནི་ང་རང་གིས་ཨ་ནི་ཞིབ་འཇུག་ཅིག་བྱས་པ་དང་ཨ་ནི་དཔྱད་པ་བྱས་པ་ཅིག་བྱེད་པའི་སྐབས་ལ་འདི་ནང་ལོགས་ལ་གནས་ཚུལ་ཁ་ཤས་ཅིག་ཧང་སང་ཡ་དང་གནས་ཚུལ་ཁ་ཤས་ཅིག་དེ་འདྲ་ཡིན་གྱི་མ་རེད་ལབ་ཡ་གི་གནས་ཚུལ་ཅིག་ཐོན་སོང་། འདིའི་གནས་ཚུལ་འདི་ངས་རྣམ་པ་ཚོ་ལ་ཨ་ནི་དཔྱད་ཞིབ་བྱས་བྱས་པ་ཅིག་ངས་རྣམ་པ་ཚོ་ལ་སྟོན་ཆོག་ཅེས་ཞུ་ཡ་ཡིན། ཉེ་ཆར་སྤྱི་ཚོགས་དྲ་རྒྱའི་གི་བརྒྱུད་བྱས་བྱས་ཨ་ནི་Tibetan Youth for བརྟན་བཞུགས་ལ་བྱས་བྱས་བོད་མི་གཞོན་སྐྱེས་ཀྱི་བརྟན་བཞུགས་ཅིག་ཕུལ་གྱི་ཡོད་རེད་ལབ་ཡ་བྱས་བྱས་གནས་ཚུལ་གོ་བ་དང་ཨ་ནི་སེམས་ནང་ལོགས་ལ་དགའ་བོ་སྐྱེ་ཡ་དང་སེམས་ནང་ལོགས་ལ་དངོས་གནས་ཅིག་སེམས་སྐྱིད་པོ་འདྲ་ཅིག་བྱུང་། ང་རང་ཡིན་པ་ཡིན་ན་ཡང་ད་རྩ་བའི་གཞོན་སྐྱེས་ནང་ལོགས་ལ་ཚུད་ཀྱི་ཡོད་དམ་མེད་ཕར་བཞག་བྱས་བྱས་འདི་ནང་ལོགས་མཉམ་ཞུགས་བྱེད་ཡ་དང་འདི་ནང་ལོགས་ལ་ཅིག་ཞལ་འདེབས་རྒྱག་ཡ་གི་འདོད་པ་འདྲ་བྱུང་། དེ་འདྲ་སོང་ཙང་འདི་ཨ་ནི་ངས་ཞལ་འདེབས་རྒྱག་ཡ་གི་ཨ་ནི་བསམ་བློ་བཏང་བའི་སྐབས་ལ་ཨ་ནི་ཁོ་རང་ཚོའི་གི་ཨ་ནི་སྤྱི་ཚོགས་ཁོ་རང་ཚོའི་གི་ཨ་ནི་དྲ་རྒྱ་དེ་འདྲ་ཞིག་ནང་ལོགས་ལ་འགྲོ་བའི་སྐབས་ལ་ཨ་ནི་ང་རང་སྒེར་གྱི་ཞིབ་འཇུག་ཅིག་བྱེད་པའི་སྐབས་ལ་ཨ་ནི་གནས་ཚུལ་མང་པོ་ཞེ་ཅིག་ཨ་ནི་སྤྱི་ཚོགས་ནང་ལོགས་ལ་མ་ཤེས་པ་དང་སྤྱི་ཚོགས་ནང་མ་གོ་བ་དེ་འདྲས་ཅིག་ངས་མཐོང་སོང་། འདི་མཐོང་བའི་སྐབས་ལ་ཨ་ནི་སེམས་པའི་ནང་ལོགས་ལ་ཨ་ནི་ཨོ་ད་འདི་བརྟན་བཞུགས་ཅིག་མིང་ཅིག་འཁྱེར་གྱི་འདུག་ཡིན་ནའི་འདི་ནང་ལོགས་ལ་ཨ་ནི་རྙོག་དྲ་རིགས་ཅིག་མང་པོ་ཡོང་བསྡད་ཀྱི་མེད་ན། འདི་ནང་ལོགས་ལ་ཨ་ནི་ཆབ་སྲིད་སྡུག་ཅག་ཅིག་བརྩི་གི་མེད་ན་ལབ་ཡ་གི་དེ་འདྲས་ཀྱི་ཨ་ནི་བསམ་བློ་ཞིག་སླེབས་སོང་། འདི་ངས་རྣམ་པ་ཚོ་ལ་དཔྱད་ཞིབ་བྱས་པ་དང་ཞིབ་འཇུག་བྱས་པ་ཅིག་རྣམ་པ་ཚོ་ལ་ངས་སྟོན་ཆོག་ཅེས་ཞུ་ཡ་ཡིན། Tibetan Youth for བརྟན་བཞུགས་ལ་བྱས་བྱས་ཨ་ནི་ཁོ་རང་ཚོ་གི་ཨ་ནི་དྲ་རྒྱ་ནང་ལོགས་ལ་ཕར་ཅིག་ཕྱིན་པ་ཡིན། ཨ་ནི་ཕྱིན་བྱས་ཨ་ནི་དང་ཤོས་ཁོ་རང་ཨ་ནི་ངས་ལྟ་ཡ་དེ་ག་རེ་ལབ་ཡིན་ན། What is བརྟན་བཞུགས་ལབ་ཡ་དེ་རེད་བ། འདི་ནང་ལོགས་ངས་མར་ཅིག་བལྟས་པ་ཡིན་རེད་བ། ཨ་ནི་འདི་ནང་ལོགས་ལ་ཅིག་བསྔོ་བ་བྱས་བྱས་ངས་ཅིག་བལྟ་བའི་སྐབས་ལ་ཨ་ནི་བརྟན་བཞུགས་འདི་ག་རེ་ཡིན་མེད་འདི་སྐོར་ལ་ཨ་ནི་འགྲེལ་བཤད་ཅིག་བརྒྱབ་ཤག་འདི་ནས་ད་ལྟ་ཤོག་གྲངས་ལ་དེ་ཤག་ཨ་ནི་མ་གི་དེ་ཤོག་ལྷེ་གཉིས་པ་དེ་སླེབས་པའི་སྐབས་ལ་རེད་བ། འདི་ནང་ལ་ག་རེ་ལབ་ཤག་ལབ་པ་ཡིན་ན། འདི་ཨ་ནི་བོད་པའི་གཞོན་སྐྱེས་ཀྱི་ཨ་ནི་བརྟན་བཞུགས་དང་པོ་དེ་ཆགས་ཀྱི་ཡོད་རེད། ཨ་ནི་བརྟན་བཞུགས་འདི་ནང་ལོགས་ལ་ཚུད་ཡ་ལ་ཨ་ནི་བོད་པའི་གཞོན་སྐྱེས་ཀྱི་ཨ་ནི་ལོ་གི་ཚད་གཞི་འདི་18་ནས་45་རེད་ཟེར་བྱས་བྱས་བྲིས་ཤག་དེ་མཐོང་བ་དང་ང་ལམ་སང་ཁོ་རང་སེམས་པའི་ནང་ལོགས་ལ་ད་དེ་འདྲ་ད་ཡིན་སྲིད་ཀྱི་མ་རེད། ད་ལོ་30་ཡར་འདབ་སླེབས་མཁན་དེ་ཚོ་ལ་བོད་པའི་གཞོན་སྐྱེས་རེད་ཟེར་བྱས་བྱས་ཡུཐ་ལབ་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་ན་མེད་ན། དེ་དངོས་གནས་ཀྱི་ཨ་ནི་བོད་པའི་གཞོན་སྐྱེས་ཀྱི་ཆེད་དུ་ཡིན་ན། འདི་དེ་མེད་པ་ཡིན་ན་འདི་རྒྱབ་ལ་ག་ཅི་ནས་འདི་ལོ་18་དང་45་བཟོས་ཡིན་ན་བསམ་ཡས་ཀྱི་བསམ་བློ་དེ་འདྲ་ཅིག་འཁོར། རྒྱུ་མཚན་ག་རེ་ལབ་པ་ཡིན་ན། ཨ་ནི་འཛམ་བུ་གླིང་གི་གཞོན་སྐྱེས་ཟེར་བྱས་ལབ་པ་ཡིན་ན་རེད་བ། ད་གཞོན་སྐྱེས་མ་སླེབས་མཁན་གྱི་ཨ་ནི་མང་ཆེ་ཅིག་ག་རེ་ལབ་པ་ཡིན་ན་ཊིན་སི་ལབ་ཀྱི་རེད་བ། ཊིན་སི་ལབ། ཊིན་སི་ལབ་པའི་སྐབས་ལ་ཨ་ནི་ལོ་13་ནས་17་གྱི་བར་ལ་མི་སྤུ་གུ་དེ་ཚོ་ལ་ཊིན་སི་ལབ་ཀྱི་ཡོད་རེད། འདི་རྗེས་ལ་ཨ་ནི་ལོ་18་ཡར་འདབ་བྱས་ཨ་ནི་ལོ་25། དེ་མེད་པ་ཡིན་ན་ལོ་29་འདི་གི་བར་ལ་ཡོད་བསྡད་མཁན་དེ་ཚོ་ལ་ཡུཐ་ལབ་ཀྱི་ཡོད་རེད། དཔེ་ཆ་བཞག་པ་ཡིན་ན། དེ་འདྲ་སོང་ཙང་གཞོན་སྐྱེས་ཀྱི་ཨ་ནི་ཚད་གཞི་འདི་ད་མཉམ་འབྲེལ་རྒྱལ་ཚོགས། མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་ལོ་གཞོན་ཤོས་ཡོད་ཟེར་བྱས་ལབ་པ་ཡིན་ན་ཁོང་ཚོ་གི་ཚད་གཞི་རུ་འདི་ལོ་15་ནས་24་གི་བར་ལ་བཞག་ཡོད་རེད། ད་ག་ནང་བཞིན་ཡུ་རོ་པིན་ཡུ་ནི་ཡན་གྱི་ཨ་ནི་ཁོ་རང་ཚོ་གི་ལོ་གཞོན་ཤོས་ཀྱི་ཚད་གཞི་འདི་ལོ་18་ནས་25་བར་ལ་བཞག་ཡོད་རེད། ཨ་རི་ལ་འདྲ་བོ་ཆ་བཞག་པ་ཡིན་ན་ཨ་རི་རྒྱལ་ཁབ་ནང་ལོགས་ལ་ཡང་ཨ་ནི་ལོ་གཞོན་ཤོས་ཀྱི་ཚད་གཞི་འདི་ལོ་15་ནས་24་བར་ལ་བཞག་ཡོད་རེད། རྒྱ་གར་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ལོ་གཞོན་ཤོས་ཀྱི་ཚད་གཞི་འདི་ཨ་ནི་ལོ་18་ནས་29་བར་ལ་བཞག་ཡོད་རེད། རྒྱ་ནག་ཡིན་པ་ཡིན་ན་ཡང་ལོ་29་མར་འདབ་བྱས་ལོ་16་ཡར་འདབ་18་ཡར་འདབ་འདི་ཚོ་ལ་ཚད་གཞི་ཁོ་རང་ཚོ་བཞག་ཡོད་རེད། ད་བརྟན་བཞུགས་རྒྱག་གི་ཡིན་ཟེར་བྱས་བྱས་དེའི་མིང་འདི་བེད་སྤྱོད་ཅིག་བྱས། ཨ་ནི་ལོ་གཞོན་ཤོས་ཀྱི་ཚད་གཞི་འདི་ ལོ་18ནས་45ཟེར་ཅིག་ལབ་པའི་སྐབས་ལ་དེ་ཏག་ཏག་མ་བདེ་བ་འདྲ་ཅིག་མཐོང་། རེད་བ། དཔེ་ཆ་བཞག་པ་ཡིན་ན་རྒྱ་གར་གྱི་youth policy རྒྱ་གར་ཁོ་རང་ཚོ་གི་ཨ་ནི་Indian youth ད་གཞོན་སྐྱེས་དང་འབྲེལ་བ་ཡོད་པའི་ཁོ་ཚོའི་གི་ཚད་གཞི་འདི་ཨ་ནི་འདི་སྔོན་ལ་ཨ་ནི་ལོ་35མ་བཏབ་བཟོས་བཞག་ཡོད་རེད། འདི་ཁོ་ཚོས་ཀྱི་འགྱུར་བ་བཏང་བྱས་བྱས་ད་ལོ་29མ་བཏབ། ལོ་18ནས་ལོ་29གི་བར་ལ་ཨ་ནི་ལོ་གཞོན་ཤོས་ཡིན། རྒྱ་གར་གྱི་ཁིར་ཀེཊ་རྩེད་མཁན་ཡིན་པ་ཡིན་ན་ཡང་ཁོ་ཚོས་ཀྱི་ཨ་ནི་ལོ་24མ་བཏབ་ཁོ་ཚོས་ཀྱི་youth team ལ་འཛུལ་གྱི་ཡོད་རེད། ལོ་24མ་བཏབ། ལོ་22 21མ་བཏབ། 18མ་བཏབ་བཟོ་གི་ཡོད་རེད། ལོ་25ཡར་བཏབ་འདི་ཁོ་ཚོ་senior team ཡིན་ཟེར་གྱི་ལབ་ཀྱི་ཡོད་རེད། ད་འདི་ནང་ལོགས་ནས་ཡང་ཁ་ཤས་ལོ་ཆུང་ཆུང་ཡིན་པ་འདི་senior team ལ་ཡོང་སྲིད་ཀྱི་རེད་བ། འཛམ་བུ་གླིང་ནང་ལོགས་ལ་ཨ་ནི་གཞོན་སྐྱེས་ཟེར་གྱི་ལབ་པའི་སྐབས་ལ་འདི་ཚད་གཞི་ཅིག་ཡོད་རེད། འདི་ཚད་གཞི་འདི་བརྒལ་ཚར་བ་ཡིན་ན་ཁོ་ཚོ་གཞོན་སྐྱེས་བརྩི་གི་ཡོད་མ་རེད། འདི་ལ་ག་རེ་ལབ་ཡོད་རེད་ལབ་ན་adult ལབ་ཀྱི་ཡོད་རེད། adult བསམ་བློ་བཏང་ཤེས་མཁན་མགོ་ཚོས་ཤེས་མཁན་དེ་འདྲ་ཞིག་ལབ་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་ང་ཚོ་བོད་པའི་གི་གཞོན་སྐྱེས་འདི་ལོ་འདི་ད་45བཞག་དགོས་ཡ་གི་དགོས་པ་རྒྱུ་མཚན་ཡོད་ན། ད་སྔོན་མ་འདྲ་བ་ཡིན་ན་ང་ཚོ་ཁག་ཡོད་མ་རེད། ང་ཚོ་ད་བོད་པའི་གཞོན་སྐྱེས་མང་པོ་ཅིག་སློབ་གྲྭ་འགྲོ་ཡ་གི་གོ་སྐབས་མ་རག་པ་དེ་ཨ་ནི་ཁོ་ཚོ་སློབ་གྲྭ་འགྲོ་ཡ་གི་དེ་འདྲའི་གོ་སྐབས་འདྲ་ཞིག་སྤྲད་པ་དང་། དཔེ་ཆ་བཞག་པ་ཡིན་ན་ང་རང་འདྲ་ཆ་བཞག་པ་ཡིན་ན་སྔོན་མ་ང་གཞོན་ནུ་ནང་ལ་ལས་ཀ་བྱེད་པའི་སྐབས་ལ། གཞོན་ནུ་ནང་ལ་དང་པོ་ང་རྒྱུན་ལས་བྱེད་པའི་སྐབས་ལ་ང་ལོ་24 25ཙམ་ཡིན། འདི་རྗེས་ལ་ལོ་29 30སླེབས་པའི་སྐབས་ལ་ཨ་ནི་གཞོན་ནུ་ནས་མར་ཐོན་པ་ཡིན། རྒྱུ་མཚན་ག་རེ་ལབ་པ་ཡིན་ན་ད་ང་ཚོ་བོད་ཀྱི་གཞོན་ནུ་ལྷན་ཚོགས་ལབ་པའི་སྐབས་Tibetan Youth Congress ལབ་པ་ཡིན་ན་ད་ལོ་29 30སླེབས་པ་ཡིན་ན་ད་གཞོན་སྐྱེས་ཀྱི་ཚད་གཞི་འདི་ནས་མར་ཐོན་འགྲོ་གི་ཡོད་རེད་བ། ངའི་བསམ་བློ་བཏང་སྟངས་དེ་འདྲ་འདྲ་ཅིག་ཡིན་རེད་བ། ད་ཡིན་ན་ཡང་Tibetan Youth for བརྟན་བཞུགས་ལབ་བྱས་བྱས་ཨ་ནི་ལོ་འདི་ཨ་ནི་18ནས་45ག་ཅི་ནས་བཞག་ཡིན་ན་བསམས། དེ་འདྲ་སོང་ཙང་འདིའི་ཐོག་ལ་ངས་ཞིབ་འཇུག་ཅིག་བྱས་པའི་སྐབས་ལ་ཨ་ནི་ཞིབ་འཇུག་ནང་ལ་བྱེད་རྒྱུ་འདི་མར་ཐོན་པའི་སྐབས་ལ་ང་ཧང་སངས། འདི་ཧང་སངས་རྒྱུ་དེ་ངས་རྣམ་པ་ཚོ་སྟོན་ཆོག་པ་བྱེད་ཞུ་ཡིན། ད་དེ་ནས་Tibetan Youth for བརྟན་བཞུགས་གཞོན་སྐྱེས་ཀྱི་བརྟན་བཞུགས་ཕུལ་མཁན་འདི་ཚོས་ཀྱི་འདི་གི་རྒྱབ་ལ་འདི་ཡོད་རེད་འདི་ཡོད་རེད་འདི་ཡོད་རེད་མི་མང་པོ་ཅིག་གིས་ཚོད་དཔག་འདྲ་ཅིག་བརྒྱབ་བསྡད་མ་གཏོགས་དངོས་སུ་ཤེས་མཁན་དེ་འདྲ་གང་ཡང་མི་འདུག་དེ་འདྲ་སོང་ཙང་ད་འདི་ཐོག་ལ་ང་རང་ཞིབ་འཇུག་ཅིག་བྱེད་ན་བསམས། ད་འདི་གི་གོ་སྒྲིག་བྱེད་མཁན་སུ་རེད་ཤག་དེ་སླེབས་པའི་སྐབས་ལ་ཁོ་རང་ཚོའི་གི་དྲ་རྒྱ་འདི་ནང་ལོགས་ནས་མར་ཐོན་པ་འདི་ངས་དེ་འདྲ་རེ་ཞིག་མཐོང་སོང་། འདི་ངས་རྣམ་པ་ཚོ་ལ་སྟོན་ཆོག་པ་བྱེད་ཞུ་ཡིན། ད་དང་པོ་དེ་ལ་ཁོ་རང་ཚོས་ཀྱི་བརྟན་བཞུགས་ཕུལ་གྱི་ཡོད། བརྟན་བཞུགས་འདི་ནང་ལ་ཚོགས་གཙོ་ཡོད། ཨ་ནི་འཆར་གཞི་གི་གོ་སྒྲིག་བྱེད་མཁན་ཡོད། ཨ་ནི་ནང་ལ་ཚོགས་མི་ཡོད། ཨ་ནི་འདི་ནང་ལ་ཚོགས་མི་གི་འོག་ནང་ལོགས་ལ་ཡང་ཚོགས་མི་ཡོད་ཟེར་ལབ་ཤག་འདི་ནང་ལ་ལྟ་བའི་སྐབས་ལ་ཚོགས་གཙོ་འདི་ཟླ་བ་ཆོས་འཛོམས་རེད་ཤག་ཁོ་རང་ལོ་འདི་40རེད་ཤག་རེད་བ། ཟླ་བ་ཆོས་འཛོམས་སུ་ཡིན་མིན་ད་འདི་རྣམ་པ་ཚོ་འདི་ནང་ལ་འདི་རེད། ཡིན་ནའི་ཁོ་རང་ལོ་40རེད་ཤག་འདི་འོག་ལ་ལྟ་བའི་སྐབས་ལ་འཆི་མེད་ལྷ་མོ། ད་Student of Free Tibet གི་ང་ཚོ་ལོ་གཞོན་ཤོས་ནང་ལོགས་ནས་དངོས་གནས་དྲང་གནས་ཀྱི་འཐབ་རྩོད་པ་ལས་ཀ་བྱེད་མཁན་དེ་ལོ་28རེད་ཤག་དེ་ནས་མར་ལྟ་བའི་སྐབས་ལ་པད་མ་སྒྲོལ་མ་རེད་ཤག་ཡང་Student of Free Tibet རེད་ཤག་ལོ་30རེད་ཤག་ད་དེ་ནས་མར་སླེབས་པའི་སྐབས་ལ་བསྟན་འཛིན་བཟང་མོ་ཞེས་བཤད་ཤག་འདི་ཨེ་འདྲའི་ལྟ་བའི་སྐབས་ལ་ང་ནོར་མེད་པ་ཡིན་ན། བཟང་མོ་ལབ་མཁན་ཅིག་སྔོན་མ་གསར་འགྱུར་ནང་ལས་ཀ་བྱེད་བསྡད་མཁན་དྷ་རམ་ས་ལ་བསྡད་མཁན་ཅིག་ཡོད་རེད། དྷ་རམ་ས་ལ་ལ་དུ་བ་འདི་ཡིན་པ་ཡིན་ན་ད་མོ་རང་འདྲ་ཆ་བཞག་པ་ཡིན་ན་ད་ལོ་40ལས་ཧ་ཡར་སླེབས་ཚར་བ་རེད། ད་དེ་ནས་ཨར་ཡ་སི་ཏཱ་ཨ་མི་པ་ལབ་མཁན་ཞིག་འདུག Tibetan Youth Association in Europe Zurich Switzerland ཞེས་co-president རེད་ཤག Tibetan Youth Association in Europe འདི་ལབ་པའི་སྐབས་ལ་ཡུ་རོབ་ཁུལ་ལ་ཨ་ནི་མང་ཆེ་གཞོན་ནུ་བོད་ཀྱི་གཞོན་ནུ་ལྷན་ཚོགས་ལ་Tibetan Youth Association ལབ་ཡ་ལབ་སྲོལ་ཡོད་རེད། འདི་ཁོ་རང་ལོ་30རེད་ཤག་འདི་བར་ལ་བསོད་ནམས་ཆོས་སྒྲོན་ལོ་41རེད་ཤག་འདི་བར་ལ་ཡང་བསྐྱར་གོ་སྒྲིག་ཚོགས་ཆུང་ནང་དབྱངས་སྐྱིད་བསྟན་འཛིན་ལོ་37རེད་ཤག་འདི་ནང་ལ་ཡང་དཔའ་མོ་བསྟན་འཛིན་ལབ་ཤག་ལོ་35རེད་ཤག་འདི་ནས་ཨུ་རྒྱན་བ་དེ་ཚང་ཞེས་བཤད་ཤག་ཊོ་རོན་ཊོ་ཁེ་ན་ཌ་ལ་ཚོང་པ་འགྲོ་བྱིན་ས་རེད། འདི་བི་ལོ་38རེད་ཤག་འདི་ནང་ལོགས་ནས་བསྟན་འཛིན་བཤེས་གཉེན་ལབ་བྱས་བྱས། ཨ་ནི་དབུ་མའི་ལམ་ལས་འགུལ་ཁང་རྡ་རམ་ས་ལ་ནས་ཡིན་པ་བྱས་ལོ་26བྱེད་མཁན་ཞིག་འདུག་འཇམ་དབྱངས་ཕུན་ཚོགས་writer དང་artist ལབ་མཁན་ཞིག་འདུག་ཁོ་རང་འདྲ་ཆ་བཞག་ན་ཕལ་ཆེར་ངས་ནོར་མེད་པ་ཡིན་ན་ལོ་35ཡར་འདབས་སུ་རེད། འདི་ན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་འདི་འདི་ནང་འདུག་མགོན་པོ་དོན་གྲུབ། ཁོ་རང་འདྲ་ནོར་མེད་པ་ཡིན་ན་ཕལ་ཆེར་ད་ལོ་35ཡར་འདབས་རེད་མ་གཏོགས་མ་འདབས་མ་རེད། དེ་ནས་ཡང་ཟམ་གདོང་སྐྱབས་བྱས་ལོ་33རེད་ཤག་དེ་ནས་ཌོག་ཊར་བསྟན་འཛིན་སྒྲོལ་མ་དྭགས་པོ་ལོ་37རེད་ཤག་འཇིགས་མེད་བསྟན་འཛིན་ལོ་29རེད་ཤག་ད་འདི་ནང་ལོགས་ལ་ཅིག་ལྟ་བའི་སྐབས་ལ། མཉམ་འབྲེལ་རྒྱལ་ཚོགས་ཀྱི་གཞོན་སྐྱེས་ཀྱི་ཚད་གཞི་ཡོད་རེད་བ། གཞོན་སྐྱེས་ཀྱི་ཚད་གཞི་ནང་ལ་ཚུད་མཁན་དེ་སུ་རེད་ཤག་ལབ་ན་གཅིག་ཡང་གཅིག་མ་ཤེས་མི་འདུག་འདི་བསྟན་འཛིན་བཤེས་གཉེན་རེད་ཤག་ ད་གཞོན་སྐྱེས་ཀྱི་མིང་འཁྱེར་བྱས་བྱས། འདི་ནང་ལོགས་ལ་འགོ་ཁྲིད་བྱེད་མཁན་འདི་ཚོ་བརྒྱ་ཆ་90་རེད་བ། བརྒྱ་ཆ་90་ལོ་30་ཡར་འདབ་དང་། ཨ་ནི་འདི་ནང་ལོགས་ནས་གཉིས་གསུམ་ལོ་40་ཟེར་བ་སླེབས་བཞག་རྒྱུ་ཞིག་རེད་ཤག་དངོས་གནས་དྲང་གནས་ཀྱི་གཞོན་སྐྱེས་ཀྱི་ཚབ་བྱས་བྱས་བརྟན་བཞུགས་ཅིག་ཕུལ་གྱི་ཡོད་པ་ཡིན་ན། དངོས་གནས་དྲང་གནས་ཀྱི་ཨ་ནི་གཞོན་སྐྱེས་ཀྱི་ཚད་གཞི་ཡོད་བསྡད་པའི་ལོ་གི་ཚད་གཞི་ཡོད་པ་བྱས། ད་དམིགས་བསལ་ད་རྒྱལ་སྤྱི་གི་ད་རྒྱལ་སྤྱི་མེད་པ་ཡིན་ན་རྒྱ་གར་གྱི་གཞི་བཟུང་འགྲོ་བ་ཡིན་ན་ལོ་29་མ་བཏབ་ཅིག་འགྲོ་དགོས་ཀྱི་རེད་བ། འདི་ཚུད་ཀྱི་ཡོད་མེད་ཅིག་ལྟ་བའི་སྐབས་ལ་ཁོང་ཚོ་མང་ཆེ་ཚུད་ཀྱི་མི་འདུག་བ། རེད་བ། རྩ་བ་ཉིད་ཚུད་ཀྱི་མེད་པ་འདྲ་ཞིག་མཐོང་བསྡད་ཀྱི་འདུག་དེ་འདྲ་སོང་ཙང་འདི་ནང་ལ་གཅིག་མ་ཞིག་མི་འདུག་དེ་འདྲ་སོང་ཙང་ང་རང་ག་རེ་མཐོང་བ་དང་འདི་ག་རེ་བསམ་བློ་འཁོར་སོང་ལབ་པ་ཡིན་ན། ཨོ་ད་ཁོང་ཚོ་གི་ལོ་18་དང་45་གི་ཚད་གཞི་འདི་བཞག་དགོས་ཡ་གི་དགོས་པ་རྒྱུ་མཚན་ག་རེ་ཞིག་ལབ་པ་ཡིན་ན། ཁོ་རང་ཚོ་གི་འགོ་ཁྲིད་ཚོགས་ཆུང་གི་གཞོན་སྐྱེས་ལ་ཅིག་མིང་འཁྱེར་བསྡད་མཁན་འདི་ཚོ་ཨ་ནི་ལོ་45་མ་བཏབ་ཡིན་ཙང་ཨ་ནི་བཞག་བཞག་རྒྱུ་ཅིག་རེད་ཤག་ད་གལ་སྲིད་སང་ཉིན་གནངས་ཉིན་ལོ་29་འགོ་ཁྲིད་ཚོགས་ཆུང་འདི་ཨ་ནི་ལོ་རྒྱལ་སྤྱིའི་གི་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ལོ་ཚད་གཞི་གཞི་བཟུང་གི་བཞག་ག་བཞག་ག་བྱས་པ་ཡིན་ན། ཁོང་ཚོའི་འགོ་ཁྲིད་ཚོགས་ཆུང་ནི་མི་10་ད་རང་བཞིན་གྱི་འགོ་ཁྲིད་ཚོགས་ཆུང་ནང་ཚུད་ཡ་མ་རེད་དོ། དེ་འདྲ་སོང་ཙང་འདི་རེད་ཤག་གཉིས་པ་འདི། དངོས་གནས་དྲང་གནས་ཀྱི་བརྟན་བཞུགས་ཅིག་ཕུལ་གྱི་ཡོད་པ་ཡིན་ན། བརྟན་བཞུགས་འདི་ནང་ལ་ཕུལ་མཁན་དེ་ཚོ་གི་ཆབ་སྲིད་དང་ཚོགས་པ་དེ་འདྲ་ལ་འབྲེལ་བ་མེད་དེ་ཀྱོ་ཁེ་ལས་པ་དངོས་གནས་དྲང་གནས་གཞོན་སྐྱེས་སྐུ་ཚབ་མཚོན་གྱི་ཡོད་པ། ལོ་18་ནས་ལོ་29་གི་བར་ཡིན་དེ་ངས་གཞོན་སྐྱེས་ཀྱི་སྐུ་ཚབ་མཚོན་བྱས་བརྟན་བཞུགས་ཅིག་ཕུལ་བ་ཡིན་ན་ངས་ཏག་ཏག་བསྡད་ཀྱི་ཡོད་རེད་བསམ་གྱི་འདུག་ད་འདི་ནང་ལ་བལྟས་པའི་སྐབས་ལ་མང་ཆེ་འགྲོ་ཅིག་ད་མང་ཆེ་འགྲོ་ཅིག་SFT་ནང་ལོགས་ལ་ཡོད་རྒྱུ་རེད་ཤག་དབུ་མའི་ལམ་མི་མང་ལས་འགུལ་ཁང་ནང་ཡོད་ན་ཡོད་རྒྱུ་རེད་ཤག་ད་ག་ནང་བཞིན་གྱི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་འདི་ནང་ལ་ཡོད་པའི་སྐབས་ལ་རང་བཞིན་གྱི་གཞོན་སྐྱེས་ཀྱི་མིང་འཁྱེར་བྱས་བརྟན་བཞུགས་ཕུལ་བསྡད་འདི། ཨ་ནི་གཞོན་སྐྱེས་ཀྱི་མིང་འཁྱེར་བ་མ་གཏོགས་དངོས་གནས་དྲང་གནས་ཀྱི་གཞོན་སྐྱེས་སྐུ་ཚབ་མཚོན་གྱི་མེད་པ་ཅིག་དང་། དངོས་གནས་དྲང་གནས་ཀྱི་འདི་ནང་ལོགས་ལ་ཁོང་ཚོས་ཀྱི་སོ་སོའི་གི་ཆབ་སྲིད་ཀྱི་མགོ་སྐོར་སྒྲུབ་པའི་དོན་དག་ལ་བརྟན་བཞུགས་མིང་འདི་བེད་སྤྱོད་ལོག་པ་བྱས་བྱས་ཨ་ནི་མགོ་སྐོར་ཞིག་བཏང་གི་ཡོད་པ་འདྲ་ཞིག་ང་རང་ཚོར་སྣང་ཤུགས་ཆེན་པོ་ཞེ་ཅིག་བྱུང་། ད་ཡིན་ན་ཡང་། ད་ང་འདི་བརྟན་བཞུགས་འདི་ནང་ལོགས་ལ་ལམ་སྟོན་བྱེད་མཁན་སུ་རེད་ཤག་ཟེར་བྱས་ངས་ཅིག་ལྟ་བའི་སྐབས་ལ། རྣམ་པ་ཚོ་ངས་ཅིག་སྟོན་ཆོག་ཅེས་ཞུ་ཡིན། ད་འདི་ནས་བརྟན་བཞུགས་འདི་ལ་ཨ་ནི་སློབ་སྟོན་པ་ཅིག་ལྟ་བའི་སྐབས་ལ་ཨ་ནི་སེམས་པའི་ནང་ལོགས་ལ་ཅིག་ལྷོད་ལྷོད་འདྲ་ཅིག་ཆགས་ཡ་དང་སེམས་པའི་ནང་ལོགས་ལ་ཅིག་དགའ་ཚོར་སྐྱེ་ཡ་འདྲ་ཅིག་བྱུང་སོང་རེད་བ། ཡང་འདི་རྒྱུ་མཚན་ག་རེ་ཟེར་ལབ་པ་ཡིན་ན། འདི་ནང་ལོགས་ལ་སློབ་སྟོན་བྱེད་མཁན་འདི་ཌོག་ཊར་ཐུབ་བསྟན་སྦྱིན་པ་ལགས་དང་དགེ་བཤེས་ལགས། དགེ་བཤེས་ལྷག་རྡོར་དང་དགེ་བཤེས་མ་ཀུན་གསལ་འདྲ་ཅིག་བརྟན་བཞུགས་ནང་ལོགས་ལ་ད་འདི་ཚོ་གི་སློབ་སྟོན་པ་ཅིག་བཞག་པའི་སྐབས་ལ་རང་བཞིན་གྱི་སེམས་པ་ལྷོད་ལྷོད་འདྲ་ཅིག་བྱུང་། རེད་བ། སེམས་པ་ལྷོད་ལྷོད་ཅིག་བྱུང་། ཡིན་ན་ཡང་། གཞོན་སྐྱེས་ཀྱི་མིང་འཁྱེར་བྱས་བྱས་བརྟན་བཞུགས་བསྐྱངས་མཁན་འདི་ཚོས་ཀྱི་ཨ་ནི་དམིགས་ཡུལ་བཟང་པོ་ཡག་པོ་ཡིན་གྱི་རེད། ཡིན་ནའི་འདི་ནང་ལོགས་ལ་ཨ་ནི་ཆབ་སྲིད་པ་དང་ཆབ་སྲིད་ཀྱི་ཚོགས་པ་དང་འབྲེལ་བ་ཡོད་པ་དང་དངོས་གནས་དྲང་གནས་ཀྱི་གཞོན་སྐྱེས་ཀྱི་སྐུ་ཚབ་མཚོན་པ་ཅིག་ཡོང་ཡས་ཀྱི་ཐབས་ཤེས་བྱས་ཤག་ཟེར་བྱས་ངས་བསམ་བློ་བཏང་གི་ཡིན་ན་འདི་ནང་ངས་རྩ་བ་ཉིད་ནས་བྱས་མི་འདུག་བསམ་གྱི་ཡོད། རྩ་བ་ཉིད་ནས་བྱས་མི་འདུག་བསམ་གྱི་ཡོད། ང་རང་གི་བསམ་བློ་ནང་ལོགས་ལ་ཨ་ནི་གཞོན་སྐྱེས་ཟེར་བྱས་ལབ་པ་ཡིན་ན་ད་ང་ཚོ་བོད་པ་གི་གཞོན་སྐྱེས་ལ་གང་ཞིག་རང་བཞིན་གྱི་དམིགས་བསལ་འདྲ་ཅིག་ཡོད་ས་རེད་བ། འཛམ་བུ་གླིང་གི་རྒྱལ་སྤྱིའི་གི་གཞོན་སྐྱེས་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་གཞོན་སྐྱེས་ཀྱི་ཚད་གཞི་རེད། རྒྱ་གར་ཡིན་ནའི་གཞོན་སྐྱེས་ཀྱི་ཚད་གཞི་དེ་ཚོ་ལ་ཚད་གཞི་ཡོད་རེད། ང་ཚོ་བོད་པའི་གི་གཞོན་སྐྱེས་དེ་ཚོ་ལ་ཚད་གཞི་ག་ཅིག་བཞག་གི་ཡོད་མ་རེད། ལོ་30་ནས་ཡར་འདབ་དེ་ཚོ་ལ་གཞོན་སྐྱེས་ཀྱི་མིང་དེ་ཐོབ་ཀྱི་ཡོད་རེད་ཟེར་ན་ཐོབ་ཀྱི་ཡོད་མ་རེད། དེ་ཚོ་ལ་མང་ཆེ་ཨེ་ཌལ་ཊི་ལབ་ཀྱི་ཡོད་རེད། མགོ་ཚོས་མཁན། བསམ་བློ་བཏང་ཤེས་མཁན་དེ་ཚོ་ལབ་ཀྱི་ཡོད་རེད། གཞོན་སྐྱེས་ཟེར་བྱས་ལབ་པ་ཡིན་ན་ལོ་18་ནས་24 25་གི་ལོ་25་བར་དང་དེ་ཚོ་ལ་གཞོན་སྐྱེས་ལབ་ཀྱི་ཡོད་རེད། དེ་འདྲ་སོང་ཙང་དེ་ཚོ་གི་རིགས་དེ་ཚོ་ངའི་བསམ་པ་ལ་མཚམས་མཚམས་ཨ་ནི་ང་ཚོ་བརྟན་བཞུགས་དེ་འདྲ་ཅིག་བཀྱག་པའི་སྐབས་ལ་རེད་བ། བརྟན་བཞུགས་བཀྱག་པའི་སྐབས་ལ་གཞོན་སྐྱེས་ཀྱི་མིང་དེ་དངོས་གནས་གཞོན་སྐྱེས་ཀྱི་མིང་དེ་མཚོན་ཐུབ་ཀྱི་ཡོད་ན། དེ་མིན་ན་ཁོང་ཚོ་གཞོན་སྐྱེས་ཀྱི་མིང་འཁྱེར་བྱས་བྱས་འདི་ལ་ཨ་ནི་ཅིག་ཆབ་སྲིད་ནག་པོ་དང་བོད་ནག་པོ་བཏང་ཡག་གི་བསམ་བློ་བཏང་གི་མེད་ན་ཟེར་བའི་གི་དོགས་པ་རྣམ་རྟོག་ཞུ་ཅིག་ང་རང་བྱུང་སོང་ཞུ་ཡ་ཡིན། འདི་ནས་ད་ལྟ་བར་དུ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་བརྟན་བཞུགས་ཕུལ་བསྡད་མཁན་མང་པོ་ཡོང་གི་ཡོད་རེད། ཨ་ནི་བརྟན་བཞུགས་ཕུལ་མཁན་མང་ཆེ་ཅིག་ཨ་ནི་དེ་མེད་ན་སོ་སོ་གི་ལུང་ཚན་གྱི་མིང་ཐོག་ལ། དེ་མེད་ན་ཁོ་རང་ཚོ་གི་སློབ་གྲྭ་ཟུར་པ་ཡིན་ལབ་བྱས་བྱས་མིང་ཐོག་ལ། དཔེ་ཆ་བཞག་ན་སློབ་གྲྭ་ཟུར་པ་བོད་ཕྲུག་ཁྱིམ་སྡེ་སློབ་ཕྲུག་ཟུར་པ་གི་མིང་ཐོག་ནས་བརྟན་བཞུགས་ཕུལ་གྱི་ཡོད་རེད། བོད་ཁྱིམ་གྱི་མིང་ཐོག་ནས་བོད་ བརྟན་བཞུགས་ཕུལ་གྱི་ཡོད་རེད། མ་སུ་རི་སློབ་ཟུར་ལ་བརྟན་བཞུགས་ཕུལ་གྱི་ཡོད་རེད། ད་ག་ནང་བཞིན་གྱི་ཡང་སློབ་གྲྭ་གཞན་པ་གི་མིང་ཐོག་ནས་བརྟན་བཞུགས་ཕུལ་གྱི་ཡོད་རེད། ཌལ་ཧོ་སི་སློབ་ཟུར་ལ་ནས་མིང་བརྟན་བཞུགས་ཕུལ་གྱི་ཡོད་རེད། ཁ་ཤས་སོ་སོ་ཚོགས་པའི་གི་མིང་ཐོག་ནས་བརྟན་བཞུགས་ཕུལ་གྱི་ཡོད་རེད། ཁ་ཤས་སོ་སོ་ཆོལ་ཁ་གི་མིང་ཐོག་ནས་བརྟན་བཞུགས་ཕུལ་གྱི་ཡོད་རེད། ཁ་ཤས་སོ་སོ་དགོན་པའི་གི་མིང་ཐོག་ནས་བརྟན་བཞུགས་ཕུལ་གྱི་ཡོད་རེད། ཁ་ཤས་སོ་སོ་སྐྱིད་སྡུག་གི་མིང་ཐོག་ནས་བརྟན་བཞུགས་ཕུལ་གྱི་ཡོད་རེད། ད་དེ་ཚོ་འདྲ་ཆ་བཞག་པ་ཡིན་ན་ཨ་ནི་ཁོ་རང་ཚོ་གི་ཞིབ་འཇུག་བྱས་བྱས་ཁོ་རང་ཚོ་གི་འདི་རེད་འདི་མ་རེད་ལབ་ས་ཡི་གེ་གུ་ཡོད་མ་རེད་བ། ད་དེ་རིང་དེ་ཐེངས་མ་དང་པོ་གཞོན་སྐྱེས་ཀྱི་མིང་ཐོག་ནས་བརྟན་བཞུགས་ཅིག་ཕུལ་བའི་སྐབས་ལ། ད་གཞོན་སྐྱེས་ལབ་ན་ཚད་གཞི་ཅིག་བཞག་རྒྱུ་ཅིག་འདི་བི་ཨ་ནི་ལོ་18་ནས་45་ལབ་པའི་སྐབས་ལ་ཨ་ནི་ཏག་ཏག་མ་བསྡད་ཀྱི་འགྲོ་ཅིག་གཉིས་པ་འདི་ཨ་ནི་བརྟན་བཞུགས་འདི་ནང་ལོགས་ལ་ཁོང་ཚོའི་གི་དྲ་རྒྱ་འདི་ནང་ལོགས་ལ་ཨ་ནི་བརྟན་བཞུགས་ཀྱི་དམིགས་ཡུལ་དང་དགོས་པ་འདི་ཚོ་དཔེ་མི་སྲིད་ཡག་པོ་རེད། ཡིན་ནའི་བརྟན་བཞུགས་འདི་གི་ཨ་ནི་མ་འོངས་པ་ཕུལ་ཚར་བའི་རྗེས་ལ་ཁས་ལེན་དམ་བཅའ་ག་རེ་བྱེད་ཀྱི་ཡིན་པས། རེད་བ། ཁས་ལེན་དམ་བཅའ་དངོས་གནས་དྲང་གནས་ཀྱི་རྒྱལ་བ་རིན་པོ་ཆེ་གི་ཀོ་མིཊ་མེནཊ་ལབ་རེད་བ། ཁས་ལེན་དམ་བཅའ་བཞི་ནང་ལོགས་ནས་ཨ་ནི་དམ་བཅའ་འདི་ལ་ང་འདི་བྱེད་ཀྱི་ཡིན་ལབ་ཡ་གི་ཨ་ནི་ཁས་ལེན་དམ་བཅའ་བྱེད་མཁན་ཡོད་རེད་ཡོད་མ་རེད་པས། དཔེ་ཆ་བཞག་པ་ཡིན་ན་ཉེ་ཆར་ང་ད་ལྟ་མདོ་སྨད་ཀྱི་ཨ་ནི་བརྟན་བཞུགས་ཕུལ་བའི་སྐབས་ལ་ངས་ངོ་ཤེས་མཁན་ཅིག་གིས་ཨ་ནི་ཁོ་རང་གི་ཁས་ལེན་དམ་བཅའ་དཔེ་མི་སྲིད་ཡག་པོ་ཅིག་བྱས་པ་རེད། ཁས་ལེན་དམ་བཅའ་འདི་ནང་ལ་ག་རེ་བཤད་ཡོད་ཟེར་ན། ཁོ་རང་གིས་ཨ་ནི་ཆང་རག་དང་རྒྱན་རྩེད་བྱེད་ཡ་དེ་འདྲས་ཨ་ནི་སྤང་གི་ཡིན་ཞེས་བྱས་ཁོ་རང་གིས་དམ་བཅའ་བཞག་ཡོད་རེད། རེད་བ། འདི་དམ་བཅའ་བཞག་ད་Promotion of Human Values ནང་ལོགས་ལ་སྐུ་མདུན་གྱི་Promotion of Human Values གི་དམ་བཅའ་འདི་ནང་ལ་ཚུད་ཀྱི་ཡོད་རེད་བ། ད་ག་ནང་བཞིན་གྱི་གཞོན་སྐྱེས་ཀྱི་མིང་འཁྱེར་བྱས་ཨ་ནི་བརྟན་བཞུགས་ཕུལ་བསྡད་མཁན་འདི་ཚོས་ཀྱི་ཨ་ནི་མ་འོངས་པ་ཨ་ནི་གཞོན་སྐྱེས་མཐོ་རིམ་སློབ་གྲྭ་འགྲོ་མཁན་འདི་ཚོ་གི་ཆེད་དུ་ག་རེ་བྱེད་ཡས་ཀྱི་བསམ་བློ་ཡོད་རེད་པས། མ་འོངས་པ་འདི་ཚོ་གི་ཨ་ནི་ཞལ་འདེབས་ག་རེ་རག་པ་འདི་ཨ་ནི་ཁོ་རང་ཚོས་ཀྱི་བེད་སྤྱོད་ཡག་པོ་ཅིག་ལ་བཏང་ཡས་ཀྱི་བསམ་བློ་ཡོད་རེད་ཡོད་མ་རེད་པས། མ་འོངས་པ་དེ་འདྲའི་གཞོན་སྐྱེས་ཀྱི་མིང་འཁྱེར་བྱས་དངུལ་ག་རེ་བྱུང་བ་འདི་ཨ་ནི་དངོས་གནས་དྲང་གནས་ཀྱི་བོད་པའི་གི་ཤེས་ཡོན། ད་ག་ནང་བཞིན་གྱི་ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་སྐྱོ་བོ་ཉམ་ཐག་རྒན་གོག་འདི་ཚོ་ལ་རོགས་པ་བྱེད་ཡས་ཀྱི་བསམ་བློ་ཡོད་རེད་ཡོད་མ་རེད་པས། དེ་འདྲས་ཀྱི་ཨ་ནི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཞེ་དྲག་ཞེ་དྲག་མཐོང་མ་སོང་། དེ་འདྲ་སོང་ཙང་རྩ་བའི་མི་སུ་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་བརྟན་བཞུགས་ཕུལ་ཡ་ལ་འདོད་པ་ཡོང་གི་རེད། ཡིན་ནའི་གལ་ཆེ་ཤོས་བརྟན་བཞུགས་ཕུལ་ཡ་ལས་གལ་ཆེ་བ་འདི་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ་བྱེད་ཡ་དང་། རྒྱལ་བ་རིན་པོ་ཆེ་གིས་ག་རེ་གསུངས་པ་འདི་ལ་ཤར་བསྐྱོད་བྱེད་ཡ་དང་། ཨ་ནི་མི་ལ་སེམས་པ་བཟང་པོ་བྱེད་ཡ་ངའི་བསམ་པ་ལ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་ཡོད། ད་ཡིན་ནའི་གཞོན་སྐྱེས་ཀྱི་བརྟན་བཞུགས་ལ་བྱས་བྱས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་དེ་བ་ལ་ཡང་དབུས་གཙང་གི་གཞོན་སྐྱེས་ལྷན་ཚོགས་ཡིན་ལབ་ཡ་འདྲ་དང་། རྒྱལ་སྤྱིའི་གི་གཞོན་སྐྱེས་ལྷན་ཚོགས་ཡིན་ལབ་བསྡད་ཡ་དང་། དེ་ཚོ་གི་མིང་འཁྱེར་བྱས་བྱས་ཨ་ནི་དེ་བ་ལ་སོ་སོའི་གི་དོན་དག་སྒྲུབ་ཡ་དང་སོ་སོའི་མགོ་སྐོར་སྒྲུབ་ཡ་ལ་དེ་འདྲས་བྱེད་ཀྱི་མེད་འགྲོ་བསམ་གྱི་འདུག་དེ་བྱེད་ཀྱི་ཡོད་པ་དེ་སྔོན་མ་ངས་དཔེ་མཚོན་ཅིག་ལབ་དགོས། སྔོན་མ་དེ་བ་ལ་ཨ་ནི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་གི་ཁྱབ་བསྒྲགས་དེ་ཚོ་བྱེད་ཆོག་རེད། ད་ཕྱིས་སུ་འོས་བསྡུ་ལྷན་ཁང་གིས་ཚོགས་པ་དང་ཆོལ་ཁ་ཁག་གི་ཟེར་མ་ཆོག་ཟེར་བ། སྔོན་མ་དེ་བ་ལ་ག་རེ་བྱེད་ཀྱི་རེད་ཟེར་ན། རྡ་རམ་ས་ལ་དེ་བ་ལ་ག་རེ་བྱེད་ཀྱི་རེད་ཟེར་ལབ་ན། ཐེངས་གཅིག་བྱེད་ཀྱི་ཡོད། Tibetan Youth Forum ལབ་བྱས་བྱས་དེ་འདྲས་ཅིག་བཟོས་བྱས་བྱས་ཨ་ནི་ཁོ་རང་ཚོས་ཀྱི་ཨ་ནི་ང་ཚོ་གཞོན་སྐྱེས་ཁ་ཤས་ཅིག་ཡིན། འདི་གིས་ང་ཚོ་ཞིབ་འཇུག་བྱས་བྱས་བྱས་གཞོན་སྐྱེས་འདི་ཚོ་ཁྱད་ལས་པ། གཞོན་སྐྱེས་ནང་ལ་ང་ཚོ་ཁྱད་ལས་པ་ཞིབ་འཇུག་བྱེད་མཁན་དེ་འདྲས་ཀྱིས་ཨ་ནི་སྤྱི་འཐུས་འོས་པ་ཆོལ་ཁ་གསུམ་ཆ་ནང་ལ་འོས་པ་འདི་ཚོ་མཐོང་གི་འདུག་ལབ་ནས་ཁོ་ཚོས་ཀྱི་པར་སྦྱར་འགྲོ་སོང་བཏང་ཞུ་བྱས་པ་རེད། རྗེས་ལ་ཞིབ་འཇུག་བྱས་པའི་སྐབས་ལ་སྤྱི་འཐུས་ཁོ་རང་ཚོས་ཀྱི་ཆོལ་ཁ་གསུམ་ནང་ལོགས་ལ་ཨ་ནི་ཁྱབ་བསྒྲགས་བྱེད་རྒྱུ་འདི་ཚོ་ག་རེ་ལ་མང་ཆེ་རང་བཙན་རྩོད་མཁན་རེད། མང་ཆེ་རང་བཙན་རྩོད་མཁན། མང་ཆེ་ཁོ་རང་ཚོའི་གི་སྣང་བ་འགྲོ་ས། མང་ཆེ་ཁོ་རང་ཚོའི་གི་ནེཊ་ཝརཀ་ནང་ཚུད་བསྡད་མཁན་དེ་འདྲ་རེད། གཞོན་སྐྱེས་ཀྱི་མིང་འཁྱེར་རེད་ཁོ་ཚོའི་གི། དེ་ནང་ལ་གཞོན་སྐྱེས་ཁྱད་ལས་པ་ཡིན་སུ་ཡིན་དང་མིན་ཁོ་ཚོས་རྩ་བ་ཉིད་ནས་ཤེས་ཡོད་མ་རེད། འོ་ཅི་འདི་སྐབས་ལ་གཞོན་སྐྱེས་ཀྱི་མིང་འཁྱེར་བྱས་བྱས་ཆབ་སྲིད་བྱས་བྱས་མི་མང་ལ་མགོ་སྐོར་བསླུ་བྲིད་བྱེད་ཡ་མང་པོ་བསམ་བློ་བཏང་རེད། ད་ག་ནང་བཞིན་གྱི་ག་གེ་ཁ་ཤས་ཀྱིས་ང་སྤྱི་འཐུས་འདི་ལ་འོས་ཤོག་བླུག་ང་ཚོ་དེ་བ་ལ་ཨ་ནི་དབུས་གཙང་གི་གཞོན་སྐྱེས་དེ་འདྲས་ཀྱི་ཨ་ནི་མིང་འཁྱེར་བྱས་བྱས་ང་ཚོ་བྱེད་ཀྱི་ཡོད་ལབ་དེ་འདྲས་བྱུང་རེད། ལ་དྭགས་ནང་ལོགས་ལ་ཡང་དེ་འདྲས་བྱུང་རེད། དེ་ཚོ་ཚང་མ་ག་རེ་རེད་ལབ་པ་ཡིན་ན། གཞོན་སྐྱེས་ཀྱི་མིང་འཁྱེར་བ་ཡིན་ན་ཨ་ནི་མ་འོངས་པ་མི་དེ་ཚོ་གཞོན་སྐྱེས་ལབ་པ་ཡིན་ན་སློབ་སྦྱོང་ཡོད་མཁན། གཞོན་སྐྱེས་ལབ་ན་མགོ་ཚོས་མཁན། དེ་འདྲས་ཀྱི་ཨ་ནི་སྤྱི་འཐུས་ཀྱི་འོས་མི་འདི་ལ་བདམས། སྲིད་སྐྱོང་གི་འོས་མི་འདི་ལ་བདམས་ལབ་པ་ཡིན་ན་ཨ་ནི་མི་མང་པོ་ཅིག་གིས་འོས་ཤོག་རག་གི་རེད་བསམ་བྱས་བྱས་དེ་འདྲས་ཀྱི་ཨ་ནི་གཞོན་སྐྱེས་སུ་ཡིན་མེད་ཁོ་ཚོ་གིས་གསལ་པོ་མ་སྟོན་བྱས་བྱས་དེ་འདྲས་ཀྱི་ཨ་ནི་ཆབ་སྲིད་ནག་པོ་རྩེ་མཁན་མང་པོ་བྱུང་རེད་ཉི་མ་རྡ་རམ་ས་ལ་ལ། སྟབས་ཡག་ག་ཅིག་ལ་ཕྱིས་སུ་འོས་བསྡུ་ལྷན་ཁང་གིས་འདི་ཁྱབ་བསྒྲགས་བྱེད་ཡ་འདི་ཚོ་རིགས་འདི་ཚོ་བཀག་པ་དང་། ཁྱབ་བསྒྲགས་བྱེད་ས་གི་རྒྱབ་སྐྱོར་ཡོད་མི་ཞུ་ས་གི་མི་འདི་ཚོ་ལ་ཨ་ནི་རྒྱབ་སྐྱོར་ལེན་དགོས་ཡ་དང་། འདི་གི་ཨ་ནི་འགྲོ་གྲོན་ག་རེ་བཏང་དགོས་ཡོད་ན་ཕྱི་གསལ་ནང་གསལ་བཟོ་དགོས་རེད་ཟེར་ལ་དེ་འདྲས་ཀྱང་བཟོས་ཡོད་རེད། དེ་འདྲ་སོང་ཙང་བརྟན་བཞུགས་ཕུལ་ཡ་ལ་དགག་པ་རྩ་བ་ཉིད་ནས་མེད། གལ་ཆེ་ཤོས་བརྟན་བཞུགས་ཕུལ་ཡ་ལས་གལ་ཆེ་བ་དེ་ཨ་ནི་བོད་མི་གཞོན་སྐྱེས་ཚོས་ཀྱིས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཁས་ལེན་དམ་བཅའ་བཞིའི་ནང་ལོགས་ནས་ཨ་ནི་ཁས་ལེན་དམ་བཅའ་གཅིག་ལ་ངས་ཀོ་མིཊ་མེན་ཊི་དེ་འདྲས་ཡིན། དམ་བཅའ་དེ་འདྲས་བཞག་གི་ཡིན་ལབ་ཡ་གི་གནས་ཚུལ་ཅིག་བྱུང་བ་དང་། མ་འོངས་པ་ཨ་ནི་གཞོན་སྐྱེས་དེ་ཚོས་ཀྱི་ཨ་ནི་གཞོན་སྐྱེས་ཀྱི་སྐུ་ཚབ་དངོས་གནས་དྲང་གནས་སླེབས་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་མི་ཁ་ཤས་ཅིག་ག་དུས་ནས་ཁོ་རང་ཚོགས་པ་ནང་ལོགས་ལ་འགོ་ཁྲིད་མཁན་ཁོ་འདི་བ་ལ་ཡང་གཞོན་སྐྱེས་ཀྱི་མིང་འཁྱེར་བྱས་བྱས་ཁོ་ཚོ་འགོ་ཁྲིད་མཁན་SFT་དང་གཞོན་ནུ་ལྷན་ཚོགས་དང་དབུ་མའི་ལམ་གྱི་དེ་ཚོ་གི་འགོ་ཁྲིད་མཁན་དེ་ཚོ་འགན་འཁྱེར་མཁན་ཚོ་ད་ག་ཅི་ནས་གཞོན་སྐྱེས་ཀྱི་མིང་ཐོག་ནས་སླེབས་དགོས་རེད། གཞོན་སྐྱེས་དེ་ཚོ་དངོས་གནས་ཀྱི་ཆབ་སྲིད་དང་འབྲེལ་བ་མེད་པ་ཁེ་ལས་པ་རེད་བ། དེ་ནང་ལ་ཨེམ་ཆི་ཐོན་མཁན་ཨིན་ཇི་ནི་ཡར་ཐོན་མཁན་ཁྲིམས་རྩོད་པ་དེ་འདྲས་ཀྱི་ཆབ་སྲིད་དང་འབྲེལ་བ་མེད་མཁན་དེ་འདྲས་ཀྱི་མིང་འཁྱེར་བྱས་ཡོད་དུས་པའི་གཞོན་སྐྱེས་ངོ་མ་ཅིག་གིས་བརྟན་བཞུགས་ཅིག་ཕུལ་བ་ཡིན་ན་ཨ་ནི་ཏག་ཏག་འགྲོ་བསྡད་ཀྱི་རེད་བསམ་གྱི་འདུག་མ་གཏོགས་གཞན་པ་དེ་འདྲས་ཀྱི་ཐོག་ནས་ཨེ་འདྲས་བྱས་བཞག་གི་འདུག་ཨ་ནི་ང་རང་ཡིན་ན་ཡང་ང་ཚོ་འགྲོ་འདྲ་ལ་ཅིག་དོགས་པ་རྣམ་རྟོག་སྐྱེ་དགོས་ཡ་གི་གནས་སྟངས་མང་པོ་འདྲ་ཅིག་ཆགས་ཀྱི་འདུག་བསམ་བྱས་བྱས་ངས་དེ་རིང་དེ་ཞིབ་འཇུག་བྱས་པ་དེ་ངས་རྣམ་པ་ཚོར་སྟོན་པ་ཡིན། ཨ་ནི་ང་ག་དུས་ཡིན་ན་བརྙན་ཐུང་བཟོས་པའི་སྐབས་ལ་ཨ་ནི་ང་རང་གིས་ཞིབ་འཇུག་བྱས་པ་དེ་ང་ནོར་ཆོག་ཨ། ནོར་བ་ཤོག་ཟེར་གྱི་ང་བསམ་གྱི་ཡོད། རེད་བ། ཡིན་ན་ཡང་མང་ཆེ་འགྲོ་ཅིག་ང་རང་ཞིབ་འཇུག་བྱས་པའི་སྐབས་ལ་ཚད་དང་ལྡན་པ་བྱེད་ཀྱི་ཡོད། ལྷག་བསམ་རྣམ་དག་ནས་ངོས་ནས་བྱེད་ཀྱི་ཡོད། འདི་ཚོ་ནོར་བ་དང་འགྲིག་པ་དང་ཡོང་སྲིད་ཀྱི་རེད། ཡིན་ན་ཡང་ཕར་ཕྱོགས་ཕྱོགས་ནས་ལན་འདེབས་རྒྱག་གི་ཡོད་པ་ཡིན་ན་ཡག་ཤོས་བྱས། ལན་འདེབས་རྒྱག་གི་མེད་པ་ཡིན་ན་ཁྱེད་བྱེད་ཡ་ཁེ་པོ་ཅིག་ཡོད་མ་རེད་བསམ་གྱི་ཡོད། ངའི་བརྙན་ཐུང་གཟིགས་པ་དང་རྒྱབ་སྐྱོར་གནང་བསྡད་པ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡ། ཐུགས་རྗེ་ཆེ།